ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡང་། ད་ལོ་གསར་དུ་འཁོད་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྒྲོལ་མ་དབྱངས་ཅན་ལགས་ནི་བོད་ནང་དུ་འཁྲུངས་ཤིང་། ཕྱི་ལོ་1959འི་ལོར་ཕ་མའི་ལྷན་དུ་རྒྱ་གར་ལ་འབྱོར་བ་ཞིག་རེད་འདུག། ཆུང་དུས་སུ་རྒྱ་གར་བྱང་ཕྱོགས་མ་སུ་རི་གཏན་སློབ་དང་། Convent of Jesus and Mary བཅས་སུ་སློབ་སྦྱོང་གནང་རྗེས། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་London Chamber of Commerce ནས་དྲུང་ཡིག་གི་སློབ་སྦྱོང་གནང་འདུག། དེ་རྗེས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མིའི་གཞིས་ཆགས་སྲ་བརྟན་ཐོག་ཕྱག་ལས་གནང་མཁན་མ་ར་ཌ་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོ་མང་རིང་ཕྱག་ལས་གནང་བ་དང་། དེ་རྗེས་སྦེ་ལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་གྱི་ལས་ཁུངས་ནང་ལས་འཆར་འགན་འཛིན་གྱི་ཕྱག་ལས་གནང་བའི་ཁྲོད། གཞིས་ཆགས་སྲ་བརྟན་དང་འཛུགས་སྐྲུན་གྱི་ལས་གཞི་མང་དག་ཞིག་གི་ཐོག་ལ་ཕྱག་ལས་གནང་མྱོང་འདུག། སྒྲོལ་མ་དབྱངས་ཅན་ལགས་ཀྱིས་ཕྱི་ལོ་2001ལོ་ནས་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ལས་དུས་གཉིས་བསྟུད་མར་གནང་བའི་ཁྲོད། ས་གནས་བུད་མེད་ཚོགས་པའི་ལས་ཁུངས་དང་འཚེམ་ཁང་གསར་རྒྱག་གི་ལས་གཞི་སྤེལ་བ་མ་ཟད། དེ་རྗེས་ཕྱི་ལོ་2006ནས་9བར་དབུས་རྒྱུན་ལས་ཀྱང་གནང་མྱོང་འདུག། ཚོགས་གཙོ་ལགས་ནས་ད་ལྟ་བར་དུ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞུགས་ནས་ད་གཞི་རིམ་གྱི་ཕྱག་ལས་མང་པོ་ཞིག་གནང་མྱོང་ཡོད་རེད་བ། ད་འདི་ལབ་དུས་ད་ལྟ་བུད་མེད་ཚོགས་པ་གི་ཚོགས་གཙོ་ཆགས་བསྡད་དུས་ག་ལ་ད་བུད་མེད་ཀྱི་གནས་སྟངས་ཐོག་ལ་སྤྱིར་བཏང་ནས་ཐུགས་སྣང་གནང་མཁན་ཞིག་རེད་བ་ལ། ལགས་རེད་རེད། ད་ཁྱེད་རང་གི་ངོས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་འདི་ནང་ལོགས་ལ་ཡ་ད་བུད་མེད་ཀྱི་གནས་སྟངས་ཡིན་ན་ཡང་འདྲ། ད་སྔོན་མ་དང་ད་ལྟའི་བར་ལ་གནས་སྟངས་བུད་མེད་ཀྱི་གནས་སྟངས་དང་བསམ་བློ་བཏང་ཕྱོགས་དང་གང་ཅིའི་ཐོག་ལ་ཡ་ད་འགྱུར་བ་ཆེ་ཤོས་རུ་ག་རེ་གཟིགས་ཡོད་ན། ད་འགྱུར་བ་ཆེ་ཤོས་དེ་ཕྱིས་སུ་ང་ཚོའི་བུད་མེད་ཡིན་ནའི་སློབ་སྦྱོང་མཐོ་པོ་བྱེད་དགོས་ཡ་དེ་ཚང་མས་ཀྱི་སེམས་པ་གལ་ཆེན་པོ་ཡིན་པ་ཅིག་ཚང་མས་ཀྱི་ད་ག་རེ་ཟེར་རེད། དོ་སྣང་རེ་ཞིག་གནང་གི་འདུག་བསམ་གྱི་འདུག། སྔོན་མ་ཡིན་ནའི་འཛིན་གྲྭ་10པ་ཐོན་པ་ཡིན། 12ཐོན་པ་ཡིན་ཟེར་གསུང་དུས་ཨ་ནི་ག་ལ་གང་འཚམ་ཅིག་སློབ་སྦྱོང་ཐོན་པ་འདྲ་པོ་རེད་ཅེས་ཅེར་མར་བཞུགས་བཞུགས་མཁན་དེ་འདྲ་འདུག་ག། ཡང་ཁ་ཤས་ནི་གནང་འདོད་ཡོད་ནའི་དེ་ག་རེ་ཟེར་དཔལ་འབྱོར་གྱི་མ་འདང་བ་དང་དེ་འདྲ་མར་འཐེན་དགོས་ཡ་དེ་འདྲ་ཆགས་བསྡད། ད་ཕྱིས་སུ་བུད་མེད་སུ་དང་སུ་ཡིན་ནའི་སློབ་གྲྭ་དང་དེ་ད་མཐོ་རིམ་སློབ་གྲྭ་ཐོན་ནས་ཡང་ད་དུང་ཡང་དམིགས་ཡུལ་འདི་ལས་ཐོག་ཅིག་གི་བྱེད་ཡག་གི་བསམ་བློ་དང་བྱེད་མཁན་མང་པོ་ཞིག་འདུག། འདི་ངེད་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་དང་པོ་སི་ཊིབ་རེད་བསམ་གྱི་འདུག་ལགས། ད་ཚོགས་གཙོ་ལགས་ནི་ད་ལྟ་ལོ་35རིང་སྒང་ལ་ཕྱག་ལས་གནང་ཡོད་རེད་བ་ལགས། ལགས་རེད། དེ་ལས་དུས་ད་དེང་སང་འདྲ་བོ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ནུས་ཤུགས་གོང་སྤེལ་དང་དེ་གའི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དུས་བུད་མེད་ལ་ད་གང་ཅིའི་ཆ་ནས་ད་དེ་ལས་སླ་རུ་འགྲོ་ཡོད་རེད་བ་ལགས། ལགས་རེད། ཡིན་ནའི་ཚོགས་གཙོ་ལགས་སྔོན་མ་དང་པོ་ཕྱག་ལས་གནང་ཡ་འགོ་བཙུགས་པ་དང་དེ་འདྲའི་སྐབས་སུ་ཡ་གནས་སྟངས་དེ་ག་ཧ་ད་ནང་བཞིན་ཡོད་མ་རེད་བ་ལགས། ལགས་རེད་རེད། སྐབས་དེ་དུས་ག་ལ་སྒྲོལ་མ་དབྱངས་ཅན་ལགས་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་ཡ་དཀའ་ངལ་དམིགས་བསལ་དེ་འདྲ་འཕྲད་མྱོང་ཡོད་ན། དཀའ་ངལ་ག་རེ་འཕྲད་མྱོང་ཡོད་ན། ངས་བུད་མེད་ཀྱི་ངོས་ནས་དཀའ་ངལ་དམིགས་བསལ་གྱི་ངས་དེ་འདྲ་ཟེར་ཞུ་ཐུབ་ཀྱི་མི་འདུག། ཡང་དེ་གཅིག་བྱས་ན་ནི་སོ་སོའི་ངོས་ནས་ཡང་མ་ཐུབ་པ་དེ་འདྲ་ཡོང་སྲིད་རེད་བ། བྱེད་དུས་ང་ཚོ་བུད་མེད་ཀྱི་དཀའ་ངལ་དེ་གཙོ་བོ་ང་རང་ཚོའི་གི་མཚམས་མཚམས་ལ་བཟོས་པ་མེད་འགྲོ་གི་གཅིག་བསམ་གྱི་འདུག་རེད་བ། ང་ཚོ་ལས་ཀ་ག་འདྲ་ཅིག་ལ་འགན་དེ་བཞེས་རོགས་གནང་ཞུས་པ་ཡིན་པ་ཡིན་ན། ད་གཞུང་གི་ནང་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་འདྲ། སྒེར་གྱི་ནང་ལ་གནང་མཁན་ཡིན་པ་ཡིན་ནའི་འདྲ། དེ་ཕར་ཕྱི་འཐེན་རྒྱག་མཁན་མང་པོ་བྱུང་གི་འདུག་ག། མང་ཆེ་ཅིག་སོ་སོའི་ནང་གི་ལྟོ་གོས་འཚོལ་ཡ་དེ་དང་ནང་གི་འགན་འཁྱེར་ཡ་དེ་བསམ་བློ་མ་གཏོགས། ཚོགས་པའི་ནང་ལ་ལས་ཀ་བྱས་ནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་དགོས་བསམ་བསམ་དེ་སྐྱོ་པོ་ཞེ་དྲག་འདུག་བསམ་གྱི་འདུག་ད་ལྟ་སློབ་སྦྱོང་ཡོད་པའི་གི་ནང་ལ་ཡིན་པ་ཡིན་ནའི་ང་ཚོས་གི་ད་རེ་སྐུལ་ཞུས་པ་ཡིན་ན་ལས་སླ་པོ་ཡ་ཁས་ལེན་གནང་གི་མི་འདུག་ག། བྱས་ཙང་ང་ཚོ་ད་ལྟ་མཚམས་མཚམས་ས་གནས་ཁག་སོ་སོའི་ནང་ལ་ཚོགས་གཙོ་དང་རྒྱུན་ལས་ཟེར་མཁན་དེ་ཚོ་དེ་ག་རེ་ཟེར་རེད། ད་ལོ་གསུམ་གསུམ་ནང་ལ་གདམ་གྱི་ཡོད་རེད། དེའི་སྐབས་ལ་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། ཡང་དཀའ་ངལ་འཕྲད་དུས་སྤྱི་ཚོགས་ནང་ལ་བུད་མེད་ནང་ལ་སློབ་སྦྱོང་རྩ་བ་ནས་མེད་པ་དང་མ་ཐུབ་དེ་འདྲའི་རེད་པས་ཟེར་ན་དེ་མ་རེད། ཡོད་དེ་ཡིན་ནའི་ང་ཚོའི་གི་ག་རེ་ཟེར་རེད། བསམ་བློ་བཏང་ཕྱོགས་ཅིག་གི་ནང་ནས་ཏོག་ཙམ་དེ་འདྲའི་དཀའ་ངལ་ཡོང་བསྡད་ཀྱི་འདུག་བསམ་འདུག། ལགས་སེ། ལགས་སེ། ཨ་ནི་ཚོགས་གཙོ་མཆོག་གིས་ད་ད་ལྟ་འདི་སྔོན་ལ་གསུངས་སོང་། ད་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཕྱག་ལས་མང་པོ་གནང་མྱོང་ཡོད་རེད། ད་ག་ནང་བཞིན་ས་གནས་བུད་མེད་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་དང་ད་གང་ཅི་ལས་ཀའི་ཉམས་མྱོང་ཤུགས་ཆེན་པོ་ཞིག་ཡོད་རེད་བ་ཡ། ལགས་རེད། འདིའི་བར་ལ་ད་འདི་གི་ནང་ལོགས་ནས་ད་སྒྲོལ་མ་དབྱངས་ཅན་ལགས་ཁྱེད་རང་གི་ངོས་ནས་ད་སོ་སོ་གི་སྤོབས་པ་སྐྱེ་ཡོད་པ་ཅིག་དང་ད་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ཕྱག་ལས་ག་རེ་བྱུང་སོང་། ད་འདི་རེད་ར། ངེད་ཀྱི་གཞིས་ཆགས་ཀྱི་སྐོར་ལ་ཞུས་པ་ཡིན་ནའི་སྔོན་མ་ཡིན་ན་ང་ཚོ་གཞིས་ཆགས་ལྷོ་ཕྱོགས་ནས་མ་ཡིན་ནའི་ག་པར་ཡིན་ནའི་འདི་ལོ་རེ་ན་སྟོན་ཐོག་རེ་རེ་བཏབ་ཡག་གི་འདི་མ་གཏོགས་གནམ་གྱི་ཆར་པ་སྒུག་བསྡད་ཡ་མ་གཏོགས་ག་ཡི་གུ་ཡོད་མ་རེད། ད་འདིའི་སྐབས་འདི་ལ་ཡག་ག་ཅིག་ལ་ང་ཚོ་ས་གནས་སོ་སོའི་གི་ས་གནས་ཀྱི་གཞིས་འགོ་དང་ཨ་ནི་ལས་བྱེད་ཀྱི་ནུས་པ་ཡོད་ན་ཨ་ནི་སོ་སོའི་ གི་ཌའི་རེཀ་ཁ་ཐུག་ལ་སྦྱིན་བདག་ཡག་པོ་དེ་འདྲའི་བཙལ་ཡག་གི་འདི་ཡོད་རེད། ག་རེ་ཟེར་རེད། ཐོབ་ཐང་རེད། འབྱོར་རེད། དེ་དུས་ང་ཚོ་བཙལ་བསྡད་ཡོད་རེད། དེ་བྱེད་དུས་ང་ཚོ་ལས་ཀ་ཡི་ཚགས་ཚུད་པོ་དང་ཡག་པོ་ཡོང་གི་འདུག་རེད་བ། སོ་སོས་ཀྱི་ཐབས་ཤེས་བྱས་ན་ཅིག་རག་ཡོང་གི་ཡོད་རེད་བ། བྱེད་དུས་དེའི་སྐབས་དེ་ལ་ང་ཚོ་མཚམས་མཚམས་ལ་ང་ཚོ་གཞུང་བརྒྱུད་ནས་ནང་སྲིད་བརྒྱུད་ནས་མར་རོགས་པ་རག་གི་ཡོད་རེད། ད་དཔེར་ན་ངས་བསྡུས་བསྡུས་བྱས་ཞུས་པ་ཡིན་ན། ང་ཚོ་གཞིས་ཆགས་ལ་ལོ་གཅིག་གི་ཆར་པ་དེ་སྒུག་བསྡད་ནས་སྟོན་ཐོག་གི་མིའི་གི་འཚོ་བ་སྐྱེལ་སྟངས་འདང་གི་ཡོད་མ་རེད། བྱས་ཙང་ཞིང་ཆུ་དགོས་ཀྱི་ཡོད་རེད། ཨེ་རི་གེ་ཤན། ད་ང་ཚོ་ཡང་Norwegian Church Aid ནང་སྲིད་བརྒྱུད་བྱས་ནས་ཕེབས་རེད། ཁོ་རང་ཚོའི་གི་རོགས་པ་དེ་གི་ང་ཚོ་ས་ཞིང་རྒྱ་ཆེན་པོ་ཞེ་དྲག་ང་ཚོ་ཌེ་ཝེ་ལོབ་བྱས། དཔེར་ན་ལུགས་ཟུང་བསམ་གྲུབ་གླིང་གཅིག་པུ་ལ་ཆ་བཞག་པ་ཡིན་ན། ང་རང་རང་གི་ལས་གཞི་དེ་ངས་བྱེད་དུས་ངས་100%ཧ་གོ་གི་ཡོད། ས་འོག་གི་ཆུ་བཏོན་བྱས་ནས་ཨེ་ཀར་75ཙམ་ཅིག་དེ་ཨེ་རི་གེ་ཤན་འོག་བཏང་ཡོད་རེད། ང་ཚོ་དང་པོ་དེ་ཕར་མར་ཚོ་ཞིང་པ་ཚོ་ཡ་ང་ཚོ་ལས་གཞི་དེ་འདྲའི་ཆུ་ཁྱེད་རང་ཚོ་འཛུལ་ཞུགས་བྱེད་དུས་དཔེ་དེ་རི་ལག་ཊན་རེད། ཁོང་ཚོས་འདི་ཡོང་གི་མ་རེད་ཟེར། དཔེ་དེ་འཆར་གཞི་དེ་འདྲའི་གི་ང་ཚོ་ཡ་ཕན་ཐོགས་ཡོང་གི་མ་རེད་ཟེར་ལས་སླ་པོ་ཐོན་རོགས་བྱེད་མི་འདུག་ར། ད་དང་པོ་དེ་ང་ཚོ་ཕེ་མི་ལི་མི་ཚང་10་གཉིས་གཉིས་ཕེ་མི་ལི་གཉིས་གཉིས་མཉམ་དུ་ཇོ་ཡིན་བྱེད་དུས་མི་ཚང་འདི་རེད། མི་ཚང་10་བྱེད་དུས་ཨེ་ཀར་50གི་རྩིས་དེ་ང་ཚོས་ཀྱི་འདི་བཏང་དུས་དཔེ་དེ་སག་སེས་ཆགས་པ་རེད། ལས་ཀ་བྱེད་མཁན་གྱི་ང་ཚོས་ཀྱི་འགྲོ་སོང་བཏང་ནས་པྲོ་ཇེཀ་དེ་བཟོས་པ་རེད། ཞིང་པ་སོ་སོས་ཀྱི་ཁོ་རང་ཚོ་ཨིན་ཊ་རེ་སི་རེ་ཅིག་ལེན་བྱས་ནས་བྱེད་དུས་ཞེ་དྲག་སག་སེས་ཆགས་པ་རེད་ར། ད་འདིའི་མཇུག་གུ་དེ་ལ་ཨ་ནི་ང་ཚོས་ཡང་བསྐྱར་ཐོ་ལེན་དུས་ཨ་ནི་དཔེ་དེ་འཚང་ཁ་ཤིག་ཤིག་ཐོན་ཡོང་གི་ཡོད་རེད། དེ་བྱེད་དུས་འདིའི་མིག་ལྟོས་ཡག་པོ་བྱས་བྱས་ནས་ང་ཚོས་ཀྱི་ལུགས་ཟུང་བསམ་གྲུབ་གླིང་ལ་ཆུ་ཤུགས་ཆེན་པོ་ཞེ་དྲག་བཏོན་ཡོད་རེད་ཞུ་གི་ཡོད། ཨ་ནི་འདི་ལ་བལྟས་བྱས་ནས་ཨ་ནི་ཆུ་ཡོད་མཁན་ཞིང་ཁའི་ནང་ལ་ཆུ་ཡོད་མཁན་གྱི་ལས་ཀ་བྱེད་སྟངས་དང་ཡོང་སྒོ་འདི་སྐྱེལ་ཅིག་ལྟ་དུས་ཨ་ནི་ཡང་ཏོག་ཙམ་ང་རང་ཚོ་གཞོན་སྐྱེས་ཕོ་གསར་ཡིན་ནའི་ད་ལོ་30 40 25ནང་ལ་ཡོད་པ་དེ་ཚོ་ཕྱི་ལོགས་ནས་སོ་སོའི་གི་ནང་མི་ནས་པེ་ཤག་ཏོག་ཙམ་རག་པ་ཡིན་ན། ཨ་ནི་ཁོང་ཚོས་ཀྱི་དེའི་ནང་ལ་ཡང་ཞིང་ཆུ་བཏོན་བྱས་ནས་ཁོ་རང་ཚོས་ཀྱི་ཌེ་ཝེ་ལོབ་བྱེད་ཡག་གི་ཐབས་ཤེས་ཞེ་དྲག་བྱས་ཡོད་རེད། བྱེད་དུས་ད་ལུགས་ཟུང་བསམ་གྲུབ་གླིང་གི་ཨེ་རི་ཡ་ནང་ལ་ས་ཆ་མང་པོ་ཅིག་དཔེ་དེ་འདི་ཡོད་རེད། ཆུ་བཏང་བྱས་ནས་བྱས། ཨ་ནི་ག་ལེ་ག་ལེ་ག་ལེ་སྟོན་ཐོག་སྔས་མ་ཡིན་ན་མ་རྐྱང་མ་གཏོགས་བཏབ་ཀྱི་ཡོད་མ་རེད། ད་ཕྱིས་སུ་སྟོན་ཐོག་མ་གཅིག་ག་ཞེ་པོ་ཅིག་བཏབ་ཀྱི་ཡོད་རེད། ད་ནེ་གེ་ཊིབ་པོ་ཡིན་ཊི་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་མི་མང་པོ་ཅིག་ག་རེ་ཨེ་བལ་པར་སན་ལས་ཀ་ཐུབ་མཁན་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་བཞག་དུས་ད་མ་གིའི་གཞིས་ཆགས་ནང་ལ་སློབ་གྲྭར་འགྲོ་མཁན་དེ་གྱད་ད་རྒན་གོག་མ་གཏོགས་དེང་སང་བསྡད་ཀྱི་མི་འདུག་ག་དེ་བྱེད་དུས་ས་ཆ་མང་པོ་ཅིག་ཡང་བསྐྱར་ཞིང་ཁ་ལོ་རེ་ལོ་རེ་བཏབ་མ་ཐུབ་པ་དེ་འདྲ་ཡང་ཁག་ཅིག་ཆགས་བསྡད་ཡོད་རེད། ད་འདི་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོའི་ཤིང་ད་ལྟ་སིལ་བ་ཤིང་མང་པོ་ཞེ་པོ་ཅིག་བཏབ་ཀྱི་ཡོད་རེད། དེ་བཏབ་བཞག་དུས་ཡང་ཁོ་རང་ཁོ་རང་ལ་གོང་ཚད་འབྱོར་བ། དེ་བྱེད་དུས་སྦེལ་ཀོབ་ཀྱི་ད་ཨོ་ཝར་ཨོལ་གྱི་ཨིན་ཝའི་རོན་མེན་ཊི་ཡོད་རེད་པ། དེ་མི་ལ་བརྟེན་ནས་འཕྲོད་བསྟེན་དང་ག་གི་ཐོག་ལ་ཡིན་ནའི་སྔས་མ་དང་མ་འདྲ་གི་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཏོག་ཙམ་དགུང་ལོ་ལས་ཀ་བྱེད་ཐུབ་མཁན་དེ་ཚོ་ཡི་ད་ཞིང་ལས་ནང་ལ་དབྱིངས་རེ་ཞེ་པོ་ཞུགས་བསྡད་ཡོད་ཞུ་གི་ཡོད། ལགས་སེ་ལགས་སེ། ལགས་སེ། ཨ་ནི་ད་ད་ལྟ་ག་རེ་སྒྲོལ་མ་དབྱངས་ཅན་ལགས་ལྟ་བུ་ཡིན་ན་ད་ལྟ་བར་དུ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་འཁོད་པའི་ནང་ལོགས་ལ་ཡ་ད་མ་འདྲ་བ་དེ་ད་ཁྱེད་རང་གི་སྐུ་ཟླ་དེ་ད་ལྟ་རྒྱ་གར་མི་སེར་ཆགས་བསྡད་ཡོད་རེད་བ་ལ། རེད་རེད། ཨ་ནི་ད་ང་ཚོ་གོ་ཐོས་ལ་ཡ་ད་ད་ལོ་ད་ཚོགས་གཙོ་འོས་བསྡུ་གནང་བའི་སྐབས་སུ་ལ་གི་ད་ཁྱེད་རང་གིས་རྒྱ་གར་མཉམ་དུ་གཉེན་སྒྲིག་གནང་བ་དེ་གི་བུད་མེད་གཞན་དག་ལ་ཡ་མིག་དཔེ་ག་འདྲ་ཡོང་གི་རེད་ལ་ཡ་དེ་འདྲ་གི་ད་འདི་གླེང་སློང་ཤུགས་ཆེན་པོ་ཞིག་སླེབས་འདུག་བ་ལ། དེ་བྱས་བྱེད་དུས་ད་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ལབ་དུས་ག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཆེ་ཤོས་ཅིག་ཆགས་ཡོད་རེད་བ་ལ། རེད། དེ་བྱས་བྱེད་དུས་ད་སྒྲོལ་མ་དབྱངས་ཅན་ལགས་ནས་སོ་སོའི་གི་གདེང་ཚོད་ག་འདྲས་ཅིག་གི་ཐོག་ནས་ད་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གི་ཐུགས་འགན་བཞེས་གནང་གི་ཡོད་ན། ད་ཟེར་ཡ་ངས་ཨང་དང་པོ་དེ་ངས་ང་རང་གི་སྤྱི་ཚོགས་ནང་ནས་ཕྱི་ལོགས་ལ་ད་ག་རེ་ཟེར་རེད། ཆང་ས་རྒྱབ་དགོས་ཡ་དེ། གཙོ་བོ་དེ་ང་རང་ཚོའི་སྤྱི་ཚོགས་ནང་གི་གཞོན་སྐྱེས་བུ་བུ་མོ་སུ་ཡིན་ནའི་ཁོང་ཚོའི་གི་སྤྱོད་པ་དང་ཅིག་ཡོད་རེད་པ། དེ་ལས་ངས་གི་ད་ང་སློབ་གྲྭ་ཕྱི་ལོགས་ལ་བསྡད་པ་རེད། བོད་པའི་ནང་ལ་ཁྱུག་ཙམ་ཁྱུག་ཙམ་ཡོང་པ་རེད། ཨ་ནི་ཡང་བོད་པ་དང་རྩ་བ་ནས་འབྲེལ་བ་མེད་ཞུ་ཡ་ཡོད་མ་རེད། དཔེར་ན་ངས་ཞུས་སོང་གང་སྦེང་ལོར་ལ་མཐོ་རིམ་སློབ་གྲྭའི་ནང་ལ་སྤུ་གུ་གཞོན་སྐྱེས་མང་པོ་སླེབས་ཡོད་རེད། ཡིན་ནའི་སོ་སོ་སོའི་གི་ལྟ་ཕྱོགས་ལ་ཕོ་མོ་སུ་དང་སུ་ཡིན་ནའི་ཨོ་ནེ་སི་ཊི་ར། ཁ་རི་ཁ་ཐུག་ཨོ་པན་མའིན་ཌེ་ཌི། འདི་བྱུང་པ་ཡིན་ན། སུ་དང་སུ་ཡིན་ནའི་ཨེག་སེབ་ཊེན་སི་དེ་དང་པོ་དེ་ཡོང་སྲིད་ཀྱི་རེད་བ། དེ་བྱེད་དུས། ངའི་ཆང་ས་དེ་ཡང་ང་ཚོ་འཆམ་པོ་རེད་དེ་འདྲས་བྱས་རྒྱུན་རིང་པོ་བསྡད་པ་དེ་འདྲས་ག་ཡེ་ཀུ་ཅི་མ་རེད། བྱེད་དུས་དུས་ཚོད་ཐུང་ཐུང་ཅིག་དེ་ལ་ཁོ་རང་བྱས་ན་ཁོ་རང་མི་དཔེ་དེ་ག་རེ་ཟེར་རེད། དྲང་པོ་དྲང་བཞག་བུད་མེད་ལ་རེ་སི་པེག་ཊི་ཞེ་པོ་ཅིག་ཡོད་རེད། དཔེ་དེ་ཁོ་རང་གི་ཨ་མ་ནས་བྱས་ནས་བུད་མེད་མང་པོ་ལ་དཔེ་དེ་དཀའ་ངལ་ཡོད་པ་དེ་འདྲས་མང་པོ་ལ་ཁོ་རང་མཐོ་རིམ་སློབ་གྲྭའི་ནང་ལ་ཡོད་དུས་ནས་རོགས་པ་བྱས་དེ་འདྲས་བྱས་བྱས་ནས་ག་རེ་ཟེར་རེད་དེ་འདྲས་རེད། བུད་མེད་ལ་ཞེ་དྲག་གི་བརྩི་མཁན་དེ་འདྲས་བྱས་ནས་ཁོ་རང་གི་དུས་ཚོད་ཉུང་ཉུང་ཅིག་ལ་ཨ་ནི་ག་རེ་ཟེར་རེད། བུ་མོ་ཟེར་མཁན་དེ་ཡག་པོ་མ་བྱས་ན་མིང་ཆད་ཡོང་གི་རེད་ཟེར་ནས་དེ་འདྲས་ཐག་ཆོད་དུས་ཁོ་རང་གི་པྲོ་པོ་སལ་རེད་ཟེར་དེ་འདྲས་གནང་བ་རེད་པ། གནང་དུས་ཨ་ནི་ངས་ཀྱི་བསམ་བློ་ཅིག་བཏང་བྱེད་དུས་དེང་སང་སྤྱི་ཚོགས་ནང་ལ་དེ་འདྲས་ཡོང་གི་མི་འདུག་ཨང་། བོད་པ་ཡིན་ནའི་སྤྱི་ཚོགས་ག་གི་ནང་ལ་ཡིན་ནའི་རེད་བ། Open minded is not there. བྱེད་དུས་བསམ་བློ་གཅིག་བཏང་དུས་ད་མཐའ་མ་མཐའ་མ་དེ་ང་ཚོ་ཨ་གི་རི་བྱེད་དུས་ཨ་ནི་ཁོ་རང་གི་ནང་ནས་དགག་བྱ་ཞེ་དྲག་བྱུང་བ་རེད། ངའི་ནང་ནས་ཞེ་དྲག་ཤུགས་ཆེན་པོ་བྱུང་བ་རེད། ང་ད་ལམ་སང་གིབ་ཨབ་བྱས་ཡིན་རེད་བ། བྱས་ད་གཡུག་ཞོག་ཁྱད་པར་ཡོད་མ་རེད་ང་ཚོ་ཟེར་དུས་ཨ་ནི་ཁོ་རང་གང་ཡིན་ཞིག་མ་རེད། ཁྱེད་རང་ཕ་མ་བསམ་བློ་གཏོང་གི་རེད་འགྲིག་གི་རེད་གསུངས་ཟེར་བ། སྒུག་ནས་ཁྱད་པར་ཡོད་མ་རེད། མཐའ་མ་མཐའ་མ་དེ་ང་ཚོའི་ཕ་མ་གཉིས་ཀ་གིས་ཨ་གི་རི་བྱས་པ་རེད། བྱེད་དུས་ཁོ་རང་ཚོ་ནི་མི་ཚང་ནང་ནས་སྤུ་གུ་རྒན་ཤོས་རེད། བུ་གཅིག་ལས་ཡོད་མ་རེད། བྱེད་དུས་ཨ་མ་ལགས་མ་གཏོགས་ཡོད་མ་རེད། བྱེད་དུས་ཨ་ནི་ང་ཚོ་ད་ཆང་ས་བརྒྱབ་རེད། ཆང་ས་དེ་ང་ཚོ་བོད་པའི་ནང་ལ་དེ་འདྲའི་འབྲེལ་བ་གནང་མཁན་མང་པོ་ཡོད་རེད་དེ། བུད་མེད་ནང་ལ་ཡོད་རེད། བུའི་ནང་ལ་ཡོད་རེད། ཕྱི་ལོགས་འབྲེལ་བ་གནང་མཁན་ཡོད་རེད་དེ། སྤྱི་ཚོགས་ནང་ལ་གསལ་པོ་བྱས་བྱས་ནས་འཁྲུངས་ས་སྐྱོན་མཁན་དེ་འདྲ་ཡོད་མ་རེད། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་དཔེ་དེ་ག་རེ་ཟེར་རེད། མི་ཚང་མས་ཀྱི་མཐོང་ས་དང་གོ་ས་ལ་ང་ཚོ་ཆང་ས་བརྒྱབ་བྱས་བྱས་ནས་རེ་ཇི་སི་ཊར་བྱས་བྱས་ནས་ཆང་ས་བརྒྱབ་ཡོད་རེད། ཨ་ནི་མཐའ་མ་མཐའ་མ་དེ་ང་ཚོ་འདུག་སེ་ཡག་ག་ཅིག་ལ། ཁོ་རང་ཆོས་སེམས་ཆེན་པོ་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་ཞེ་དྲག་གི་བརྩི་གི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་གིས་ཕར་ཐུགས་མཉེས་པོ་གནང་གི་ཡོད་རེད། རེད་བ། ཁོ་རང་ཕྱག་ལས་ག་རེ་གནང་གི་ཡོད་ན། སྔོན་མ་ཡིན་ན་ཁོ་རང་དེ་ཡོད་རེད། བི་ཛི་ནེ་སི་ཡོད་རེད། ང་ཚོ་དེ་ཊེ་ལི་ཀོ་མུ་ནི་ཀེ་ཤན་སྒང་ལ་རེད། བྱེད་དུས་དེ་ནས་ང་ཚོ་ཁ་ཁ་བྱས་ང་ད་ལྟ་ཨིན་ཊི་རི་ཡར་ཌེ་ཀོ་རེ་ཤན་བྱས་པ། ད་ད་ལྟ་ཁོ་རང་འདི་གནང་གི་ཡོད། ང་རང་ཚོ་རང་གི་ཀམ་པུ་ཊར་སེན་ཊར་ཅིག་ཡོད་རེད། བྱས་འདིའི་སྒང་ལ་ད་ལྟ་ཁོང་ཚོ་མོ་སི་ལི་ཀོན་སལ་ཊེན་ཊི། ཀོན་སལ་ཊེན་ཊི་བི་ཛི་ནེ་སི་ཐོག་ལ་ཨེཌ་མི་ནི་སི་ཊྲེ་ཤན་དང་ཨ་ནི་དེ་སའི་ཀོ་ལོ་ཇི་མི་དཀའ་ངལ་ཡོད་པ་དེ་འདྲའི་བསམ་བློ་བཏང་དུས་དཀའ་ངལ་ཡོད་པ་དེ་འདྲའི་ལ་ཁོ་རང་རོགས་པ་ཞེ་དྲག་བྱེད་ཀྱི་རེད། ད་ཁོ་རང་ཁ་ཅིག་ཕྱག་ལས་མང་ཆེ་སོ་ཤལ་སར་ཝིས་རེད། རེད་པ། བྱས་ཁོ་རང་དངུལ་གྱི་སྒང་ལ་དེ་འདྲའི་དེ་ཡོད་མ་རེད། བྱས་སོ་ཤལ་སར་ཝིས་ག་པར་ཕན་ཐོགས་ཀྱི་ཡོད་ནས། འོ་དེ་འདྲའི་རེད་ཅེས་རེད། ཨ་ནི་གཞིས་ཆགས་ནང་ལ་ཁོ་རང་རོགས་པ་གནང་འདོད་ཞེ་དྲག་འདུག་ཡིན་ནའི་ངས་ད་ཅི་ཞུས་ནང་བཞིན་རེད། ང་རང་ཚོའི་བོད་པའི་གི་ཅིག་མེན་ཊལ་ཨེ་ཊི་ཊིའུ་ཌི་ཡོད་རེད་པ། དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་བ། ཡིན་ནའི་ད་ལྟ་ཁོ་རང་ང་དང་ང་ཚོ་མཉམ་དུ་གཞིས་ཆགས་རང་ལ་ང་དང་མཉམ་དུ་ཡར་སྤོས་གནང་ཡོད་རེད། ང་ཡི་ད་ལྟ་ཕ་གི་ཡོད་མ་རེད། ང་གཉིས་ད་ལྟ་སྤུ་གུ་ཡོད་མ་རེད། བྱས་ཙང་ཁོ་རང་མར་སྦེང་ལོར་ལ་ཕྱག་ལས་བདུན་ཕྲག་གཅིག་ནང་ལ་ཊི་རིབ་རེད། མར་སྦེང་ལོར་ཕེབས། ཨ་ནི་ཡར་གཞིས་ཆགས་ལ་ཕེབས་བྱས་ནས་ཉི་མ་བགོ་བཤའ་བརྒྱབ་བྱས་བྱས་བཞུགས་ཀྱི་ཡོད་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ས་གནས་ག་དུས་ཕེབས་ནས་མཇལ་ཆོག་ད་ཨ་ནི་ང་གཉིས་གཉིས་དེ་བྷ་ལ་ཀུ་པེ་ལ་སླེབས་ནས་ང་ཚོ་Indo-Tibetan Friendship དེ་དང་པོ་དེ་ཕའུན་ཌར་མེམ་བར་ནང་ལ་ཡིན། ཁོ་རང་གིས་དེ་མར་བྷི་རེག་མ་བྱས་བྱས་ནས་ག་དུས་ཡིན་ནའི་ཐབས་ཤེས་ཞེ་དྲག་གནང་བྱས་བྱས་ད་ལྟ་ང་ཚོ་དེ་ཡག་པོ་ཞེ་དྲག་འགྲོ་བསྡད་ཡོད་རེད། Indo-Tibetan Friendship འཕགས་བོད་མཛའ་འབྲེལ་ཚོགས་པ། བྱས་ཁོ་རང་དེའི་ནང་ལ་ཡོད་རེད། ཇེ་ནེ་རལ་སེ་ཀེ་ཊི་རི་ལོ་མང་པོ་གནང་བ་རེད། བྱས་ད་ང་ཚོའི་ཟེར་ནས་ལོ་མང་པོ་ཨ་ནི་ཚོགས་གཙོ་ཡིན་ནའི་དྲུང་ཆེ་ཡིན་ནའི་དེ་འདྲའི་ཞུ་ནས་ཡག་པོ་ཡོད་མ་རེད། ང་ཚོ་བརྗེ་པོ་རྒྱག་ཚེ་ཁོ་རང་གིས་ད་ག་ཨ་གྷི་རི་གནང་བྱས་ནས་ང་ཚོ་བརྗེ་པོ་རྒྱག་ར། བྱས་འོ་དེ་འདྲས་རེད། ད་ཨ་ནི་ཚོགས་གཙོ་ལགས་ཡིན་གཉེན་སྒྲིག་གནང་བའི་གི་གནད་དོན་ད་ག་རང་དོན་དག་ལ་ཡ་ད་དེ་གི་རྒྱབ་ལྗོངས་སྐོར་ལ་མི་ཤེས་ཀྱི་མ་རེད་བ་ལ། དེ་ཟེར་དུས་ད་ཚོགས་གཙོ་ལགས་ཀྱིས་གཉེན་སྒྲིག་གནང་བའི་གནད་དོན་ད་ག་རང་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཡོད་རེད་བ། རེད་རེད་རེད། དེ་བྱེད་དུས་ག་ལ་ད་ད་ལྟ་ཚོགས་གཙོ་ལགས་ད་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གི་ཐུགས་འགན་བཞེས་ནས་བཞུགས་ཡོད་རེད། དེ་ནང་ལ་ཡང་ད་སྔོན་མ་གི་སྐྱོན་བརྗོད་དང་དེ་གའི་གནང་རྒྱུ་དེ་གའི་དམིགས་བསལ་དཀའ་ངལ་གང་འཕྲད་ཀྱི་མི་འདུག་ལ། ད་ང་ཚོའི་སྤྱི་ཚོགས་འདི་ཁྱད་མཚར་པོ་རེད། མདུན་ལ་ནི་ངས་དཀའ་ངལ་གང་འཕྲད་དེ་འདྲ་ག་ཡེ་ཧ་གོ་མི་འདུག་རེད་བ། རྒྱབ་ལོགས་ལ་ནི་བཀའ་མོལ་གནང་མཁན་ཡོད་ཀྱི་རེད་བ། ད་བཀའ་མོལ་གནང་མ་བཏང་ག་ཡེ་མ་རེད། གཙོ་བོ་དེ་ང་རང་ཚོའི་གི་སོ་སོའི་གི་ག་རེ་ཟེར་རེད། དམིགས་ཡུལ་ཅིག་དང་སོ་སོའི་ལས་ཀའི་བྱེད་སྟངས་དང་ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་ག་འདྲ་བྱུང་། མི་ཚེ་ནང་ལ་སྤྱི་ཚོགས་ནང་ཞབས་ཕྱི་ཞུ་བསྡད་ཡིན་པ། བྱས་དཔེར་ན་ང་ཚོ་གཞིས་ཆགས་སླེབས་ཚར་ཚར་ལས་ང་ཚོའི་གཞིས་གྲོང་ནང་ལ་དགེ་རྒན་དགོང་དག་རང་སྦྱོང་སྤྲད་མཁན་དགེ་རྒན་མེད་པར་དཀའ་ངལ་ཆགས་བསྡད་འདུག་ཨ། ང་དང་ངའི་ཧས་བྷེན་གྱིས་ཝོ་ལན་ཊི་རི་ལི་ངའི་གྲོང་སྡེ་འདི་ནང་ལ་ལོ་6་མུ་མཐུད་བྱས་ནས་ང་ཚོས་ཀྱི་རང་སྦྱོང་སྤྲད་བྱས་འགྲོ་སོང་ག་རེ་ནས་ང་རང་ཚོས་ཀྱི་བཏང་བྱས་རང་སྦྱོང་ཚོགས་ཏེ་རེད་བ། བྱེད་དུས་ང་ཡ་ད་ལྟ་ཁོ་རང་ངས་བོད་པ་ཅིག་ལ་ཆང་ས་རྒྱག་ཡོད་ནས་ང་ཁོ་རང་གི་ད་ལྟ་སབ་པོར་ཊི་སྤྲད་ནང་བཞིན་ངས་བོད་པས་སྤྲད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་རྒྱུན་ལས་ནང་ལ་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། བྱེད་དུས་ཁོ་རང་གིས་ག་དུས་ཡིན་ནའི་ལས་ཀ་བྱེད་དགོས་རེད་སྤྱི་ཚོགས་ནང་ལ། ད་ད་ལྟ་ངས་ང་དེ་ཡ་རྡ་རམ་ས་ལ་བཅར་ཡག་གི་འདོད་པ་ཡོད་མ་རེད། དངོས་གནས་ཞུས་ནས་རེད་བ། ང་ཨི་ལེག་ཤན་ནང་ལ་ལངས་མེད། ང་ཚོགས་འདུ་ལ་བཅར་མེད། ག་ཡི་ཀུཆ་མེད། ད་ཁོ་རང་ཚོས་གི་དེ་ཡ་ག་རེ་ཟེར་རེད་དགོས་ངེས་ད་ཨ་ནི་ང་མ་གི་ས་གནས་ལ་ལས་ཀ་ག་རེ་ག་རེ་བྱས་ཡོད་མེད་མང་པོ་ཅིག་གིས་མཁྱེན་བསྡད་ཡོད་རེད། ད་ང་འདི་གསར་པ་གང་ཡིན་མ་རེད་བ། ངས་ཞུ་དགོས་ཡ་ཡོད་མ་རེད། མང་པོ་ཅིག་མཁྱེན་བསྡད་ཡོད་རེད། ཨ་ནི་ལས་ཀ་བྱེད་ཤུལ་རིང་ག་ལས་འགྲིག་མ་སོང་ད་བྱུང་མ་སོང་ཟེར་ཡག་གི་རྙོག་དྲ་ག་ཡི་བྱུང་ཡོད་མ་རེད་བ། ཨ་ནི་ང་ཕྱི་ལོགས་ཀྱི་མི་ཅིག་དང་ཆང་ས་རྒྱབ་པ་དེ་རྒྱལ་བ་ཡིད་བཞིན་ནོར་བུས་བཀའ་གནང་ཡོད་རེད། བྱུང་ནས་ང་རང་ཚོའི་མི་རིགས་དེ་མ་བརླག་བྱེད་དགོས་རེད་ད། བཀའ་སློབ་གནང་བ་ངས་དྲན་གསོས་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་ཕྱི་ལོགས་མི་དང་ཆང་ས་རྒྱབ་པ་རེད་བྱས་ནས། ཕོ་ཕྱོགས་མི་དེ་ཚུར་སྤྱི་ཚོགས་ནང་ལ་ཁྲིད་ཡོང་དགོས་རེད། སོ་སོ་བརླག་འགྲོ་རྒྱུ་ཡོད་མ་རེད། དེ་སྔས་མ་སྔས་མ་ང་ཚོ་ཆུང་ཆུང་སྒང་ནས་ར་བཀའ་སློབ་གནང་བཞུགས་འདུག་ཨ། བྱེད་དུས། ངས་ཀྱི་ང་རང་སྤྱི་ཚོགས་ནང་ལ་ཚུར་ཡོང་ནས་ང་རའི་ཧས་བྷེན་ཁོ་རང་ཡང་ཚུར་སྤྱི་ཚོགས་ནང་ལ་ཁྲིད་བྱས་ནས་ང་ཚོ་ད་བོད་པ་ནང་བཞིན་བྱས་བཞུགས་ཡོད་རེད་མ་གཏོགས་ཡང་ག་རེ་ཟེར་རེད། ངས་སྤྱི་ཚོགས་ནང་ལ་ལས་ཀ་མ་བྱས་བྱས་དེ་འདྲའི་བསྡད་བསྡད་དེ་འདྲའི་ག་ཡི་མ་རེད་བ། བྱེད་དུས་ཁོ་རང་ངའི་སེམས་པ་ལ་ཁོ་རང་ཚོ་ད་མ་གཞི་ང་རང་ཚོ་བོད་པའི་གི་ཅིག་བསམ་བློ་བཏང་ཕྱོགས་ཅིག་ཡོད་རེད་བ། ང་རང་ཚོ་མིའི་གི་བེག་གྲའུན་ཌི་ཅིག་ཡོད་རེད་བ། སུ་དང་སུ་ཡིན་ནའི་མི་རིགས་ག་འདྲས་ཅིག་ཡིན་ནའི། མགོ་སེར་པོ་ཅིག་དང་ཞྭ་དཀར་པོ་ཅིག་ན་ང་ཚོ་བོད་པ་སྨྱོ་འགྲོ་གི་འདུག་ག། ཡང་ངས་འདི་ལ་འདི་མེད་ག་རེ་ཟེར་རེད། ཨོ་བར་ཨོལ་གི་རེད་ད་ཞུ། ཡིན་ནའི་ང་རང་ཚོ་བོད་པ་ཟེར་མཁན་དེ་བསམ་བློ་ཡག་པོ་བྱེད་དང་། དངོས་གནས་བྱས་ན་བསམ་བློ་ཡག་པོ་བྱེད་དང་མིན་ན། ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གི་ཆོས་གནང་དང་གནང་བཞིན་པ་རེད། ང་ཚོ་རྒྱ་གར་གྱི་ཆོས་དང་ང་ཚོ་བོད་པའི་ཆོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འབྲེལ་བ་ཡོད་རེད་བ། ཨ་ནི་འདིའི་ནང་ནས་ཧིན་དུ་ཡིན་པ་ཡིན་ན་ད་དུང་ཁོང་ཚོའི་གི་གོ་ཌེ་སི་དང་གོཌ་དང་དེ་ཚོ་ཚང་མ་ང་ཚོ་བོད་པའི་གི་གོ་ཌེ་སི་དང་གོཌ་ད་མཚན་འདི་གའི་ཁ་ཁ་རེད་ཅེས་མ་གཏོགས་ང་ཚོ་གཅིག་པ་གཅིག་རྐྱང་རེད་བ། དེ་ད་ཕྱི་རྒྱལ་གྱི་ཆང་ས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འདི་ལ་ཞེ་པོ་ཅིག་ཅེས་ངོས་ལེན་དང་དགའ་པོ་བྱེད་ཀྱི་འདུག་ག། རྒྱ་གར་ཟེར་དུས་ཡིན་ནའི་ད་དེ་ཤེ་ཌུལ་ཀཱ་སི་འདྲ་པོ་རེད་ཅེས་བརྩི་གི་འདུག་ག། ང་ལ་ད་དེ་ཁྱད་པར་ཆེ་མི་འདུག། ངས་གཙོ་བོ་དེ་མི་དེའི་ཀེ་རེག་ཊར་དང་མི་དེ་གི་དེ་ག་རེ་ཟེར་ད་མ་འོངས་པ་ལ་མི་ཚེ་ཡག་པོ་ཡོང་གི་ཡོད་མེད་དང་སྤྱི་ཚོགས་ལ་ཕན་ཐོགས་བྱེད་ཀྱི་ཡོད་མེད་ངས་འདི་ལྟ་ཡ་རེད་མ་གཏོགས་ངས་མི་གི་སྡུག་ཅག་འདུག་ལབ་ཡིན་ན། ཁྱད་པར་ཅི་ཡང་མི་འདུག། ཨ་ནི་ད་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་ད་སྒྲོལ་མ་ཨེན་ཇི་ལ་འདྲ་བོ་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་དེ་གའི་ཚང་མ་རྒྱུས་མངའ་དཔེ་ཡག་པོ་ཡོད་རེད་བ་ལ། ད་ག་ནང་བཞིན་ད་སྐུ་ཟླ་རྒྱ་གར་མི་སེར་ཡིན་པའི་ཆ་ནས་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་གི་ད་རྒྱུས་མངའ་ག་ལ་གང་འཚམ་ཡོད་རེད་བ་ལ། རེད་རེད། དེ་བྱེད་དུས་ད་ད་ལྟ་སྤྱི་ཚོགས་འདི་གཉིས་ཀྱི་ནང་ལོགས་ལ་ཡ་བུད་མེད་ཀྱི་གནས་སྟངས་བར་ལ་ཁྱད་པར་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ང་ཚོ་འདི་ནས་ད་ཕར་ཕྱོགས་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་བུད་མེད་ཀྱི་གནང་སྟངས་ཐོག་ནས་ང་ཚོས་ཀྱི་བསླབ་བྱ་བླང་ཡས་ལྟ་བུ་དང་འདི་གས་དམིགས་བསལ་གཟིགས་ཡོད་ན། འདི་ར་ད་ངས་མཐོང་གི་འདུག་རེད་བ། དཔེར་ན་ང་ས་གནས་ཀྱི་ཚོགས་གཙོ་ཡིན་དུས་ངས་ཀྱི་ང་རང་ཚོའི་གི་གཡས་གཡོན་གྱི་རྒྱ་གར་གྲོང་ཁྱེར་དེ་ཚོའི་ནང་གི་བུད་མེད་ཀྱི་ཚོགས་པ་ཆུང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 ་དེ་འདྲ་ཡོད་རེད། ད་ང་ཚོ་བུད་མེད་ལྷན་ཚོགས་ནང་བཞིན་ད་ཡོད་མ་རེད་བ། ཆེན་པོ་དེ་འདྲ། ཡིན་ནའི་ཁོང་ཚོ་དང་མཉམ་དུ་ང་རང་ཚོའི་གི་ད་ཚོགས་མི་ད་ཁག་པོ་ཞེ་དྲག་རེད། མང་ཆེ་དགུང་ལོ་བགྲེས་པ་སློབ་སྦྱོང་མེད་པ་ཤ་སྟག་རེད། ཡིན་ནའི་རྒྱུན་ལས་ནང་ལ་ཡོད་པ་ད་ཕྲ་ལ་ཕྲན་བུའི་ལས་ཁུངས་སློབ་གྲྭའི་ནང་འགྲོ་ཤེས་མཁན་འགྲོ་བའི་གི་བུ་མོ་དེ་འདྲ་ཡོད་རེད་པ། ཁོང་ཚོ་དང་ཨ་ནི་ང་རང་ཚོའི་གི་རྒྱ་གར་གི་བུད་མེད་དེ་འདྲའི་མཚམས་མཚམས་ང་ཚོ་འཛོམས་ཐུབ་ན་བསམ་ནས་ཕར་ཚུར་ད་སོ་སོའི་གི་ཨའི་ཌི་ཡ་དེ་འདྲའི་ཨེགས་ཆེན་ཇི་བྱས་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་དུས། དེ་ང་ཚོའི་གི་བུད་མེད་ཀྱི་ཐོག་ལ་ཡིན་ནའི་ཞེ་དྲག་གི་དེ་རེད། ག་རེ་ཟེར་རེད། འཚེར་སྣང་དང་ཞེད་སྣང་དང་ཅིག་གི་ཞེ་པོ་ཅིག་བརྩི་གི་འདུག་ཨ། དེ་བྱེད་དུས་ད་ལྟ་ང་ཚོ་བོད་པའི་གི་ད་ཕྱོགས་གཅིག་ནས་ད་ལྟ་ཡིན་ནའི་ང་ཚོ་ཡ་གོམ་པ་མདུན་ལ་སྤོ་ཡ་ཞེ་དྲག་བསྡད་བཞག་བསམ་གྱི་འདུག། ད་དཔེར་ན་ང་ཚོ་ད་ལྟ་བུད་མེད་ལྷན་ཚོགས་དབུས་ནས་ད་ལྟ་དབུས་ནང་ལ་ཕྱག་ལས་གནང་མྱོང་པ་དང་འགན་འཁྱེར་མྱོང་པ་དེ་གྱད་ནི་ད་དངོས་གནས་ཡག་ཐག་ཆོད་དེ་ཆགས་ཡ་དེ་ད་ལྟ་དེ་ཡོད་མཁན་ཚོ་རེད། དེ་སྔོན་ནས་ཐོན་ནས་ད་དེ་གཞུང་གི་ད་ལྟ་ཨེམ་པི་ཆགས་བསྡད་པ་དེ་འདྲས་ཡོད་རེད། གཞུང་ཞབས་གནང་མཁན་དེ་འདྲས་ཡོད་རེད། དེ་ཚོ་ཚང་མ་དངོས་གནས་བུད་མེད་ལྷན་ཚོགས་ཀྱི་ག་རེ་ཟེར་རེད། ཅིག་ཡ་མི་དང་མ་སོང་ནས་བཟོས་བཞག་པ་དེ་འདྲའི་མང་ཆེ་རེ་ཆགས་བསྡད་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། འདི་ནང་བཞིན་སོ་སོས་འགན་འཁྱེར་ནས་ཨ་ནི་ངས་མ་འོངས་པ་ལ་ང་ལ་ཕན་ཐོགས་འབྱུང་གི་འདུག་བསམ་པ་ཡིན་ན་ཨ་ནི་དངོས་གནས་མི་ཐོན་ཐུབ་ཀྱི་རེད་བསམ་གྱི་འདུག། ད་ལྟ་དཀའ་ངལ་ལ་འཛེམ་བྱས་རེད་བ། བྱས་ནས་ཡོང་མ་དགོས་དེ་ནང་འགལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེའི་ནང་ནས་ངས་ད་ལྟ་དམིགས་བསལ་ཞུ་ཡ་དེ་ལ་ད་ལྟ་ང་རང་ཚོའི་ད་གཞུང་འབྲེལ་ཡིན་ནའི་གཞུང་འབྲེལ་མིན་པའི་གི་སློབ་གྲྭ་ཁག་དང་དེ་འདྲའི་ནང་ལ་ང་རང་ཚོའི་བུད་མེད་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། ཁོ་རང་ཚོ་ཚོགས་མི་དང་ཨ་ནི་དེ་འདྲའི་ནང་ལ་བུད་མེད་ལྷན་ཚོགས་ནང་ཏོག་ཏོག་པར་ཊི་སི་པེ་ཊི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་བུད་མེད་ལྷན་ཚོགས་དེ་མ་འོངས་པ་ལ་ཤུགས་ཆེན་པོ་ཅིག་ཆགས་རེད་བ། ང་ཚོ་ཤུགས་ཆེན་པོ་བཟོ་ཡག་གི་ཐབས་ཤེས་བྱེད་ཡོད་རེད། བུད་མེད་ལ་སློབ་སྦྱོང་མེད་པ་དང་ག་ཡི་ཀུ་ཅི་མེད་པ་ཡིན་ནའི་ང་ཚོ་ཡ་ཤུགས་ཆེན་པོ་བཟོ་ཐུབ་ཡག་ཁོ་རང་ཡོད་མ་རེད་བ། བྱེད་དུས་དེ་འདྲས་སེ་ང་ཚོ་ཡ་ད་མེམ་བར་ཤིབ་དེ་འདྲས་ཡག་པོ་སླེབས་པ་ཡིན་ནའི་ཨ་ནི་ང་ཚོ་བུད་མེད་ལྷན་ཚོགས་དེ་ད་ལྟའི་གི་དེའི་སྒང་ལ་ཨ་ནི་ག་རེ་ཟེར་རེད། ད་རྒྱན་ཆ་དང་མ་སོང་ནས་ཅིག་ཐོས་པ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག། ཁོ་རང་ཚོ་འཛུལ་གནང་པ་ཡིན་ན། ལགས་སེ། ལགས་སེ། ཨ་ནི་སྒྲོལ་མ་ལགས། འདི་ནས་ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་ཕྱི་ལོ་2008ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་བུད་མེད་ཀྱི་ནུས་ཤུགས་གོང་འཕེལ་དང་འབྲེལ་བའི་སྲིད་བྱུས་ཤིག་གཏན་འབེབས་གནང་ཡོད་རེད། དོན་ཚན་བརྒྱད་ཅན་གྱི། དེའི་ཐོག་ལ་ཡ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། ཡང་འདི་ནང་ལ་འགྱུར་བ་གཏང་དགོས་པ་དེ་འདྲ་ག་རེ་གཟིགས་ཀྱི་ཡོད་ན་ད་ལྟ། ད་དེ་འདྲ་རེད་རེད་བ། ད་མི་གཞུང་གི་ད་སྔས་མ་དང་མ་འདྲ་བའི་དེ་ཞེ་པོ་ཅིག་བུད་མེད་ནང་ལ་གོ་སྐབས་ཡག་པོ་གནང་གི་ཡོད་རེད་བ། སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་འདྲ། ད་ལས་བྱེད་ནང་ལ་ཡིན་པ་ཡིན་ན་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དེ་སྤེལ་ཡག་གི་ཆེད་དུ་ལས་གཞི་ཡག་པོ་ཞེ་དྲག་བཏིང་གནང་བ་རེད། ཡིན་ནའི་ད་སྐབས་དང་དུས་ལ་ཡང་དེ་ཨབ་ཌེ་ཊི་གནང་ཐུབ་པ་ཡིན་ན། ངས་ད་ལྟ་གནང་གི་མི་འདུག་ཞུ་གི་མེད་རེད་བ། ཡིན་ནའི་སྐབས་དང་དུས་ལ་ད་ཅིག་ལོ་རེ་ལོ་རེ་ལ་འགྱུར་བ་མང་པོ་ཞིག་ཐེབས་འགྲོ་གི་འདུག་ག། ང་ཚོ་བུད་མེད་ལྷན་ཚོགས་ཆ་བཞག་ཡིན་ནའི། ངས་ད་ག་རང་བཀའ་འདྲི་ཞུ་བསམ། ད་ལྟའི་གི་ད་དེང་སང་གི་ཡང་སྔོན་མ་2008ལོ་ལ་ཅིག་སྲིད་བྱུས་ཅིག་གཏན་འབེབས་གནང་རེད་བ། རེད་རེད། ད་ལྟ་ཡང་2015སླེབས་ཚར་དུས་སྒང་ལ་ད་ད་ལྟའི་གི་གནས་བབ་ལ་དཔག་པའི་གི་ཡང་དམིགས་བསལ་འགྱུར་བ་འདི་འདྲས་ཅིག་གཏང་དགོས་འདུག་གསུང་ཡས་འདི་འདྲ་ཡང་ཁྱེད་རང་གིས་གཟིགས་པ་འདི་འདྲ་ཡོད་ན་ལགས། ད་ངའི་སེམས་པ་ལ་རེད་བ། བུད་མེད་ཟེར་མཁན་དེ་ལས་སླ་པོར་སུ་མདུན་ལ་ཐོན་གྱི་མ་རེད། གཅིག་ཐོན་པ་ཡིན་ན་རེད་བ། དེའི་ནུས་ཤུགས་དེ་ཡག་པོ་ཡོད་རེད་བསམ་གྱི་འདུག། ད་ད་ལྟ་ང་ཚོའི་གཞུང་གི་ལས་ཁུངས་ཁག་མང་པོ་ཅིག་ནང་ལ་བུད་མེད་མང་པོ་ཅིག་ཕྱག་ལས་གནང་གི་འདུག། ང་ལས་ཁུངས་མང་པོ་ཅིག་ནང་བཅར་ཚར་ཡོད་རེད་བ། བྱེད་དུས་ཨ་ནི་མང་ཆེ་རེད་ཅིག་སློབ་སྦྱོང་མཐོ་པོ་བྱས་པ་དེ་འདྲ་འདུག་ག། ཁོ་རང་ཚོ་རི་ལག་ཊེན་སི་དེ་ཡོང་གི་རེད། བུད་མེད་ཀྱི་ངོས་ནས། ཡིན་ནའི་དེ་ཚོ་ལ་རི་ལག་ཊེན་སི་ལམ་སང་ཚུར་ཨེག་སེབ་མ་གནང་བ་བྱས་ལས་ཀ་ཏོག་ཙམ་འགན་བཞེས་དེ་ཚོ་གནང་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ག་ཚོད་སྒྲིག་འཛུགས་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡང་མིན་ད་ལྟ་གནང་མཁན་གྱི་སྐྱེས་པ་ཁྱོ་ག་ཚོས་ཀྱི་ཡག་པོ་གནང་གི་མི་འདུག་ངས་ཞུ་མེད་ད། བྱས་ད་ལྟ་བུད་མེད་ཡོད་པ་ཚོས་ཏོག་ཙམ་ཤུགས་ཆེ་རུ་ནུས་པ་ཤུགས་ཆེ་རུ་བཏང་གནང་བ་ཡིན་ནའི། ག་རེ་ཟེར་རེད། ད་སྔོན་མའི་གི་འཆར་གཞི་ཡོད་པ་འདི་གས་ཏོག་ཙམ་འགྱུར་བ་བཏང་བྱས་ནས་ཨ་ནི་ད་ལྟ་བུད་མེད་མེད་གསུང་མཁན་ཞེ་དྲག་ཡོད་རེད། ང་ཊ་རན་སི་ཕར་སྤྲད་ཀྱི་ཡིན་ན་ང་འགྲོ་ཐུབ་ས་མ་རེད་གསུང་མཁན་དེ་འདྲ་ཡོད་རེད་བ། དེ་བྱེད་དུས་དེ་ཚོའི་ཐོག་ལ་ཏོག་ཙམ་འགྱུར་བ་ཤུགས་ཆེན་པོ་ཅིག་བཏང་གནང་བ་ཡིན་ན་བུད་མེད་ལ་འགན་ག་ཚོད་ཤུགས་ཆེན་པོ་གནང་བ་ཡིན་ནའི་ད་ག་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བསམ་འདུག་ཨང་དང་པོ་དེ་མོ་རང་བུད་མེད་ཅིག་ཡིན་པ་ན་ནི་ཨ་མ་ཆགས་འགྲོ་གི་རེད། ཨ་ནི་ག་རེ་ཟེར་རེད། ད་སྤྱི་ཚོགས་ཀྱི་འགན་མང་པོ་ཞིག་འཁྱེར་འགྲོ་གི་རེད་བ། ཨོལ་རའུན་ཌར་ཆགས་འགྲོ་གི་རེད་བ། དེ་བྱེད་དུས་བུད་མེད་ལ་ཏོག་ཙམ་ཨིམ་པོར་ཊེན་སི་ཤུགས་ཆེ་རུ་བཏང་པ་ཡིན་ན། ཨ་ནི་ད་མི་སྔོན་མ་དང་མ་འདྲ་ད་ལྟ་ང་ཚོ་སྤྱི་འཐུས་ནང་ལ་བུད་མེད་མང་པོ་སླེབས་ཡོད་རེད། སློབ་སྦྱོང་ཡོད་པ་མང་པོ་སླེབས་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོ་འཛིན་སྐྱོང་གི་ནང་ལ་ཨ་ནི་ད་དུང་དེ་ཚོ་ལ་འགན་ལྗིད་རུ་བཏང་ནས། Not always secretary དང་དེའི་ལེ་ཝལ་ནང་ལ་མ་བཞག་བྱས་རེད་བ། སློབ་སྦྱོང་ཡོད་པ་ཚོ་དང་གནང་ཐུབ་མཁན་ཚོ་ལ་ཡ་གོ་སྐབས་ཤུགས་ཆེ་རུ་ཨབ་ཌེ་ཊི་གནང་ཐུབ་ན་དེའི་གི་ཕན་ཐོགས་ཞེ་དྲག་ཡོང་གི་འདུག་བསམ་འདུག་ལགས་སེ། ད་སྤྱིར་བཏང་ནས་ཨ་ད་ང་ཚོའི་བུད་མེད་ཀྱི་ད་ཨ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ནང་ལ་འཁོད་པ་དེ་ལ་བུད་མེད་ནུས་ཤུགས་གོང་འཕེལ་ལབ་ནས་ཡོད་རེད་བ། ལགས་རེད་རེད། རྣམ་པ་ཚོས་ཀྱི་ལས་འགུལ་སྤེལ་བའི་སྐབས་སུ་བུད་མེད་ནུས་སྟོབས་གོང་འཕེལ་ལབ་ནས་གསུང་གི་ཡོད་རེད་བ། ལགས་རེད་རེད་རེད། ད་དེ་ལ་ཡང་མི་མང་པོ་ཅིག་གིས་འགྲེལ་བརྗོད་གནང་སྟངས་མང་པོ་ཞིག་འདུག་ཨ། ལགས་སོ་ལགས་སོ། ད་སྒྲོལ་མ་དབྱངས་ཅན་ལགས་རང་ཉིད་ཀྱི་ངོས་ནས་བུད་མེད་ནུས་སྟོབས་གོང་འཕེལ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ངས་ཀྱི་ཞེ་པོ་ཞེ་པོ་ཅིག་ད་ང་ཞེ་དྲག་ཞུ་ཐུབ་ཀྱི་མེད་རེད་བ། ད་ཡིན་ནའི་ང་ཚོའི་གི་བསམ་ཚུལ་ལ་ད་ལྟ་བུད་མེད་མང་པོ་ཅིག་ད་ནུས་སྟོབས་གོང་འཕེལ་ད་འགྲོ་བསྡད་ཡོད་རེད། སོ་སོའི་ངོས་ནས་ཐབས་ཤེས་བྱེད་ཡོད་རེད། གཞུང་གིས་ཐབས་ཤེས་གནང་གི་ཡོད་རེད། ཅིག་འགྲོ་བསྡད་ཡོད་རེད་བ། ཡིན་ནའི་ང་ཚོའི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ལྟ་ནུས་ཤུགས་ཏོག་ཙམ་སླེབས་བསྡད་པ་ཅིག་ཡོད་རེད་བ། འདི་ད་དུང་ཤུགས་ཆེ་རུ་བཏང་ཡ་ངས་ད་ལྟ་ཞུས་པ་ནང་བཞིན་རེད། སྔོན་མ་ད་ཇེ་ནེ་རལ་སེ་ཀེ་ཊི་རི་ཡིན་ནའི་ཨན་ཌར་སེ་ཀེ་ཊི་རི་ཡིན་ནའི་ཅིག་ཡིན་པ་ཡིན་ནའི། ཅིག་ཨེག་སི་པོ་ཤར་ཏོག་ཙམ་ཅིག་རག་བསྡད་ཡོད་རེད་བ། བཀའ་མོལ་གནང་ཡ་ཡིན་ནའི་ཌི་སི་ཤན་མེ་ཀིང་ཡིན་ནའི་ག་ད་ད་ལོ་འདི་ལས་ང་ཚོ་ཨེཌ་ཝན་སི་ལི་ཌར་ཤིབ་ད་ལོ་འདི་ཏོག་ཙམ་ཁག་རུ་དང་ཨ་ནི་ཅིག་སྦྱང་ཡ་འདི་གས་མང་རུ་བཏང་ཨ་ནི་ཨེག་སི་པོ་ཤར་འདི་ཤུགས་ཆེ་རུ་བཏང་པ་ཡིན་ན། ཨ་ནི་འདི་གས་བུད་མེད་དེ་ཚོ་ལ་དངོས་གནས་ད་ངས་འདི་ལྷག་ཅིག་ད་བྱེད་ཐུབ་ས་རེད་བ། ད་ལྟ་བར་དུ་ངས་འདི་འདྲ་རེ་བྱས་བསྡད་རེད། ངས་ཀྱི་ད་དུང་ཤུགས་བརྒྱབ་པ་ཡིན་ན་གོ་སྐབས་ཅིག་རག་ན་ངས་འདི་ལས་ངའི་ནུས་ཤུགས་དེ་ཤུགས་ཆེ་རུ་བཏང་ཐུབ་ས་རེད་བསམ་པའི་གི་ཅིག་ཡོང་གི་རེད་བ་བསམ་པ། འོ་དེའི་ཆེད་དུ་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ལས་ཁུངས་སོ་སོའི་ནང་ལ་ཕྱག་ལས་གནང་མཁན་བུད་མེད་མང་པོ་ཅིག་ང་ཚོས་དེ་ཕེབས་རོགས་གནང་ཟེར་ང་ཚོས་སི་པེ་ཤལ་ཨིན་ཝི་ཊེ་ཤན་ཕུལ་ཡོད་རེད། ཨ་ནི་དེ་མིན་པའི་གི་སྒེར་གྱི་ཨིན་ཌི་བི་ཇུ་ཨལ་སོ་སོའི་གི་ཐོག་ནས་སུ་དང་སུ་ཕེབས་མཁན་ཡོད་ནའི་ང་ཚོ་འགྲོ་སོང་ཚང་མ་ང་ཚོ་བུད་མེད་ལྷན་ཚོགས་ཀྱིས་འབུལ་གྱི་ཡོད་རེད། བྱས་ཙང་ང་ཚོའི་གི་རེ་བ་ལ་ད་ལྟ་ཕྱག་ལས་ནང་ལ་ཡོད་བཞིན་པ་འདི་གས་ད་དུང་ཡ་སྐས་འཛེག་སྒང་ལ་ཡར་འཛེག་ཐུབ་ན་བསམ་པའི་གི་ནུས་ཤུགས་ཤུགས་ཆེ་རུ་བཏང་ཐུབ་ན་བསམ། ཨ་ནི་སྒྲོལ་མ་དབྱངས་ཅན་ལགས་རང་ཉིད་ད་ནུས་སྟོབས་གོང་འཕེལ་ག་ཚོད་ཆགས་པ་ལ་ངོས་འཛིན་གནང་གི་ཡོད་ན། ད་ང་རང་འདི་ཞེ་དྲག་ཟེར་བསམ་གི་མེད་རེད་བ། ད་ང་སོ་སོའི་སེམས་ཤུགས་དང་སོ་སོའི་གི་སྤྱི་ཚོགས་ལ་བརྩེ་བ་རེད་བ། བརྩེ་བ་དང་སེམས་ཤུགས། ཨ་ནི་ངས་དང་པོ་དེ་ལ་འདི་བསམ་གི་ཡོད་རེད་བ། སུ་དང་སུ་ཡིན་ནའི་བོད་པ། ག་རེ་ཞུ་རེད་ད། ད་ལྟ་ང་ཚོ་སློབ་སྦྱོང་ཡིན་ནའི་འདྲ་འཚར་ལོངས་འདི་ག་ཙམ་མ་ཆགས་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་གིས་གཟིགས་རྟོག་གནང་བ་རེད་བ། And ད་སོ་སོའི་ངོས་ནས་ཏོག་ཙམ་བྱེད་ཐུབ་དུས་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་འདུག་ལགས་སེ། ལགས་སེ། ད་དེ་ནས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་བར་དུ་དབུས་བུད་མེད་ལྷན་ཚོགས་འདི་ད་ང་ཚོ་ཚོགས་པ་རྙིང་ཤོས་ཤིག་ཆགས་ཀྱི་ཡོད་རེད་བ། ད་ལྟ་བར་དུ་ཚོགས་གཙོ་སུ་སླེབས་ནའི་རེད། དབུས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་སུ་སླེབས་པ་ཡིན་ནའི་ཚང་མའི་ངོས་ནས་ད་ཕྱག་ལས་གནང་བྱས་ནས་བུད་མེད་ལྷན་ཚོགས་དེ་དེང་སང་ད་ཚོགས་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ་ལ། ད་སྒྲོལ་མ་དབྱངས་ཅན་ལགས་ད་ལྟ་ཚོགས་གཙོ་གནང་ནས་ཟླ་བ་ཁ་ཤས་ཕྱག་ལས་གནང་ཟིན་པ་རེད་བ། ད་དུང་ལོ་3་རིང་ག་ལ་ཕྱག་ལས་གནང་ཡ་ལྷག་ཡོད་རེད། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་སྒྲོལ་མ་དབྱངས་ཅན་ལགས་ནས་ད་བུད་མེད་ཀྱི་གནད་དོན་ག་འདིའི་ཐོག་ལ་ཤུགས་མང་ཤོས་སྐྱོན་གྱི་ཡོད་ན། ད་ངས་བསམ་བློ་གཅིག་བཏང་དུས་ད་ངས་ཀྱི་མང་པོ་ཅིག་ཞུས་བསྡད་ནས་ངའི་སྔོན་ལ་ད་ལྟ་ཐེངས་10་པའི་གི་རྒྱུན་ལས་རྣམ་པ་ཚོས་ཀྱི་ཡང་མིན་ཞལ་ལྕེ་གཅིག་གནང་ཡོད་རེད་བ། དེ་ད་ལྟ་འདིར་བ། ད་ང་ཚོ་བོད་པའི་གི་མི་འབོར་དེ་མར་ཟག་གི་ཡོད་པ་དེ་ཚང་མས་མཁྱེན་ས་རེད་བ། དེ་ལ་རྒྱལ་བ་ཡིད་བཞིན་ནོར་བུས་ཞེ་དྲག་གི་དེ་གནང་གི་ཡོད་རེད། བྱས་ཙང་མ་དེ་འདྲས་སེ་མི་མང་ལ་བཀའ་གནང་ཡོད་རེད། དེ་གཞིར་བཟུང་ང་ཚོ་བུད་མེད་ལྷན་ཚོགས་ཀྱི་དེ་ཡ་ག་རེ་ཟེར་རེད། ད་ལན་དུ་མ་སོང་ནས་ང་ཚོས་ཀྱི་ཞབས་ཕྱི་ཞུ་གི་ཡིན། དེ་གསུངས་བཞག་རེད་བ། ད་དེ་རྦད་དེ་པབ་ལིག་ནང་ལ་དེ་སླེབས་བསྡད་དུས་དང་པོ་དེ་སོ་སོ་གྲ་སྒྲིག་དགོས་རེད་བ། གྲ་སྒྲིག་བྱས་ནས་ཨ་ནི་པབ་ལིག་ལ་མར་གསལ་པོ་གསུངས་བཞག་པ་ཡིན་ན་ལས་ཀ་བྱེད་ཕྱོགས་བདེ་པོ་ཞེ་དྲག་ཡོད་རེད། ཐེངས་11་པ་དེ་གི་རྒྱུན་ལས་དེ་སྐྱེ་གི་འཇོན་ཐང་ག་འདྲས་འཇོན་མེད་དང་མ་འོངས་པའི་གི་མ་རྩ་བསགས་ཡ་དེ་ཚོའི་གི་ག་རེ་ཞུ་དགོས་རེད། ནུས་པ་དེ་ཤུགས་ཆེ་ལོས་ག་འདྲས་བྱུང་མེད་དེ་ཐུགས་བསམ་བཞེས་ཡོད་ཀྱི་རེད། བཞེས་མེད་ད་ངས་ཞེ་དྲག་ཧ་གོ་མི་འདུག་ར། ཡིན་ནའི་ཁྱབ་བསྒྲགས་གནང་ཐུབ་རེད། བུད་མེད་ལྷན་ཚོགས་ཀྱི་ད་མེ་འབོར་སྤུ་གུ་གསུམ་ལྷག་བྱུང་བའི་གི་ཀ་པལ་སུ་ཡིན་ནའི་ཨ་ནི་དེའི་ཆེད་དུ་ང་ཚོའི་མ་འོངས་པའི་གི་སློབ་སྦྱོང་གི་ཐོག་ལ་རོགས་པ་བྱེད་ཀྱི་ཡིན་ཟེར་གསུངས་བཞག་རེད་བ། ད་འདི་བྱེད་དུས་ངས་འདི་ངས་སེམས་རྩ་ཆེ་ཤོས་ཅིག་བརྩི་གི་ཡོད། གང་ཡིན་ཟེར་ན་ལས་གཞི་གཞན་དག་ཡིན་པ་ཡིན་ན་ང་ཚོ་རོགས་ཚོགས་ག་འདྲས་བྱས་ནས་ང་ཚོས་ཐབས་ཤེས་བྱས་ཡོད་རེད། དཔེར་ན་མི་འབོར་གྱི་སྒང་ལ་བཤད་དུས་རྒྱལ་ཁབ་ཚང་མ་མི་འབོར་ཉུང་བཏང་གི་ཡོད་མ་རེད། ཉུང་བཏང་གི་ཡོད་རེད་མ་གཏོགས་མང་བཏང་གི་ཡོད་མ་རེད་བ། ད་ང་ཚོའི་རྩིས་གཞི་དེ་ང་ཚོ་ག་རེ་ཟེར་རེད། བོད་པའི་ད་གནས་སྟངས་འདི་འདྲའི་གི་ཁག་པོ་ཅིག་ཆགས་བསྡད་དུས་ང་ཚོ་མི་འབོར་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ཕྱི་རྒྱལ་རོགས་ཚོགས་སུ་དང་སུ་ཡིན་ནའི་མི་འབོར་གྱི་ཆེད་དུ་ང་ཚོ་དེ་འདྲའི་འཆར་གཞི་བྱོས། ཁྱེད་ཚོ་རོགས་པ་བྱེད་རོགས་ཟེར་ནས་ཡོད་མ་རེད་ཟེར་གི་རེད། ང་ཚོ་འགྲོ་སོང་བཏང་ཡ་དེ་འདྲ་མེད་ཟེར་བ། དེ་བྱེད་དུས་ངས་ཀྱི་བུད་མེད་ལྷན་ཚོགས་དེའི་སྐབས་དེ་ལ་ཐུགས་བསམ་བཞེས་སྟངས་དེ་ག་འདྲས་བཞེས་ཡིན་ན་བསམ་ནས་ང་རང་སེམས་འཚབ་ཞེ་དྲག་འདུག་ར། ཡིན་ནའི་ང་ཚོས་ཀྱི་ནོར་བཞག་ཟེར་བཞག་གི་ཡིན་ཟེར་ངས་རྩ་བ་ནས་ཞུ་གི་མེད། ཐབས་ཤེས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ད་དེ་འདྲས་ཟེར་ཐབས་ཤེས་བྱས་བྱས་ནས་ག་ལ་གང་འཚམ་ཅིག་ག་རེ་ཟེར་རེད། མ་རྩ་ཅིག་བཟོས་བྱས་ནས་ཨ་ནི་ཡང་ད་ལྟའི་སྔོན་མའི་འཆར་གཞི་དེ་མར་གསལ་རུ་སྤྱི་ཚོགས་ནང་ལ་གསལ་རུ་བཏང་མེད་འགྲོ་བསམ་འདུག་དེའི་ཆེད་དུ་ང་རང་སེམས་འཚབ་ཡོད་ཙང་། ཁ་སང་ད་ཟླ་བ་ཁ་ཤས་ཅིག་སྔོན་ལ་མ་གི་ང་རང་ཚོའི་བོད་གཞུང་གི་ཤེས་རིག་ལས་ཁུངས་ལ་བཅར་བ་ཡིན་ར། མ་གི་ཡང་སློབ་སྟོན་ཞུ་ག་ཕྱིན་པ་ཡིན། ཁྱེད་རང་ཚོས་ཀྱི་དེ་འདྲས་གནང་ཞུ་གི་འདུག་གནང་སྟངས་ག་འདྲས་ག་འདྲས་ག་འདྲས་རེད། ཁྱེད་རང་ཚོས་ཅིག་གནང་བསྡད་ཀྱི་ཡོད་ན་ང་ཚོས་དེའི་སྒང་ལ་རི་པིཊ་བྱས་ནས་ཆོག་ཡོད་མ་རེད། ཡང་ང་ཚོའི་གི་འགྲོ་སྟངས་དེ་མ་གཅིག་རེད་ཅེས་བཟོས་ན་ནི་མི་ནི་མ་བཀའ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ཤེས་རིག་ལས་ཁུངས་ཀྱིས་ད་མི་ས་གནས་ཁ་ཤས་ཁ་ཤས་ལ་སླེབས་མ་སླེབས་བྱུང་གི་རེད་མ་གཏོགས། གཙོ་བོ་ནི་གཞུང་གི་ལས་བྱེད་ཀྱི་ཡིན་ན་མ་འཆར་གཞི་གནང་སྟངས་དང་གཅིག་འགྲོ་གི་རེད། གཉིས་དོན་ལ་ནི་མི་མང་སོ་སོས་ཀྱི་ཚོགས་འདུ་ལ་བཅར་མ་བཅར་དང་དེ་གོ་རྟོགས་བྱུང་མ་བྱུང་དེ་ལ་འགྲོ་གི་རེད་བ། བྱེད་དུས་འཆར་གཞི་ཡག་ཐག་ཆོད་འདུག་རེད་བ། ད་ཡིན་ནའི་ང་ཚོས་ཀྱི་མི་ཁས་ལེན་ཞུས་ཚར་དུས་ང་ཚོས་འདིའི་སྒང་ལ་ལས་ཀ་ཅིག་བྱེད་དགོས་ཡོད་རེད་བ། ད་ང་རའི་རེ་བ་ ཀྱི་ཕྱག་ལས་གཙོ་བོ་རུ་ཆགས་ཡོད་རེད་བ། ལའོ། འདི་གཙོ་བོ་དེ་ཆགས། སེམས་ཁྲལ་ཆེ་ཤོས་དེ་འདི་འདུག་ཨ་ནི་ལས་གཞི་གཞན་དག་དེ་ཚོ་ད་ང་ཚོ་བསམ་བློ་བཏང་གི་བཏང་གི་ཡང་རྒྱུན་ལས་ཚོ་གྲོས་བསྡུར་གནང་གི་གནང་གི་བྱས་ནས་ང་ཚོའི་གི་མ་འོངས་པའི་གི་ད་ལྟ་འགྲོ་བཞིན་པའི་གི་ལས་འགུལ་དེ་གལ་ཆེན་པོ་ཡིན་པ་ཅིག་ད་ཡང་བསྐྱར་མུ་མཐུད་ནས་བྱེད་དགོས་ཡ་ཡོང་སྲིད་རེད་བ། ཡང་ཁ་ཤས་ནི་ཡང་འདི་གཡུག་བཞག་ནས་གསར་པ་ཅིག་འགྲོ་དགོས་ཡ་དེ་འདྲའི་ཆགས་བསྡད་ཀྱི་རེད། འོ་དེ་འདྲའི་རེད་ཅེས་ངས་ད་ལྟ་བསམ་བློ་བཏང་བསྡད་ཀྱི་ཡོད། ལགས་སེ། ཨ་ནི་འདི་ནས་ད་ང་ཚོ་ད་དེ་རིང་ང་ཚོ་གི་ལས་རིམ་འདིའི་བརྒྱུད་ནས་ཡང་ད་སྒྲོལ་མ་དབྱངས་ཅན་ལགས་ནས་ང་ཚོ་དེང་སང་བོད་པའི་གི་གཞོན་སྐྱེས་ཡིན་ནའི་རེད། ལྷག་པར་དུ་བུད་མེད་ཚོ་ལ་ཡང་དམིགས་བསལ་བརྡ་ལན་དུ་ག་རེ་གནང་ཡ་ཡིན་ན། ད་ངས་ཀྱི་བུད་མེད་ལྷན་ཚོགས་ད་བུད་མེད་སུ་དང་སུ་ཡིན་ནའི་རྒན་གཞོན་སུ་ཡིན་ནའི་ད་ག་རེ་ཟེར་རེད། ང་རའི་གི་སེམས་པ་ཡོད་པ་དེ་ཞུས་པ་ཡིན་ནའི། ད་འདིའི་ནང་ནས་ད་ལྟ་བུད་མེད་སློབ་སྦྱོང་ཡོད་པ་དང་སློབ་སྦྱོང་ད་ལྟ་གནང་བཞིན་པ་དེ་ཚོ་དགུང་ལོ་གཞོན་པ་དང་སུ་དང་སུ་ཡིན་ནའི། ད་ང་ཚོས་དབྱིན་ཇིའི་ཐོག་ལ་ནི་པ་ར་ཡོ་རི་ཊི་ཟེར་བ། དེ་ཨང་དང་པོ་དེ་སོ་སོའི་གི་དཔལ་འབྱོར་དང་སོ་སོའི་གི་ག་རེ་ཟེར་རེད། ཅིག་འཚོ་བ་ཡར་རྒྱས་འགྲོ་ཡག་གི་དེ་གཅིག་པོ་འདུག་བསམ་མ་ཤེས་པ་བྱས་རེད་བ། བྱས་བྱས་ནས་སོ་སོའི་ངོས་ནས་སྤྱི་ཚོགས་ལ་ག་རེ་གནང་ཐུབ་པས། ད་དཔེར་ན་ཡང་ཁ་ཤས་རྦད་དེ་ཨེས་ཊེབ་ལིཤ་བྱས་ཚར་བ་དེ་འདྲའི་དཔལ་འབྱོར་ཡག་པོ་ཡོད་པ་དེ་འདྲ་ཡིན་ན། ཡང་ཁོ་རང་ཁོ་རང་གི་ངོས་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་གཅིག་ཡོད་རེད། ད་ལྟ་ངས་ཞུས་ནང་བཞིན་རེད། ང་ཚོ་ཕན་ཌི་རེ་སི་བྱེད་ཀྱི་ཡོད་རེད། དོན་ཚན་ངོས་ལ། ད་བུད་མེད་ཚོའི་གི་ནང་ནས་གནང་ཡ་ཞེ་དྲག་ཡོད་རེད། སྤྱི་ཚོགས་མ་འོངས་པར་རྒྱལ་བ་ཡིད་བཞིན་ནོར་བུ་གི་སྤུ་གུ་དེ་གྱད་མ་འོངས་པའི་སྤུ་གུ་དེ་གྱད་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད་བ། བུད་མེད་ཀྱི་རོལ་དེ་སྤུ་གུ་དེ་གྱད་རེད་བ། བོད་པའི་སྤུ་གུ་ཡག་པོ། སློབ་སྦྱོང་ཡག་པོ། སྤྱོད་པ་ཡག་པོ་རེད་བ། མ་འོངས་པ་ལ་ང་རང་ཚོའི་གི་བོད་དང་བོད་མི་ལ་ཕན་ཐོགས་མཁན། སྤུ་གུ་ཕ་མ་མང་ཆེ་གི་སྤུ་གུ་ག་རོ་ནས་སློབ་གྲྭ་འཛིན་གྲྭ་10་པ་11་12་ཐོན་ན་ད་ང་གཞུང་གི་ལས་ཀ་བྱས་ནས་ད་ངས་ཞུས་ན་འགྲིག་ཡོད་ན་མེད་ན་གླ་ཆ་ཞེ་དྲག་ཡོད་མ་རེད། འདི་ད་ཏན་ཏན་རེད་རེད་བ། ད་འདི་ལས་ཕྱི་རྒྱལ་ལ་འགྲོ་རྩིས་བྱེད་ས་ཨང་དང་པོ་དེ་ཕྱི་རྒྱལ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། ཕྱི་རྒྱལ་ལ་གཅིག་ཕྱིན་ཚར་སོང་ནས་ད་པེ་ཤག་བཟོ་ཡ་རེད་བ། འདི་ལ་ཕ་གི་གི་སོ་སོའི་གི་ལས་ཀ་ལ་ཌིག་ནི་ཊི་ག་ཡོད་མ་རེད། ཉིན་མཚན་མེད་པ་ག་རེ་བྱས་ནས་བྱས་ན་འདི་སོ་སོ་གཅིག་པོ་ལ་ཕན་ཐོགས་ཡ་མ་གཏོགས་སྤྱི་ཚོགས་ལ་ཕན་ཐོགས་དེ་འདྲ་གང་ཡང་ཡོད་མ་རེད། ཡང་གལ་སྲིད་ཕ་གིའི་སློབ་སྦྱོང་ཡོད་པ་དེ་ཚོ་ཕྱི་རྒྱལ་ལ་ཕེབས་བྱས་ནས་ཕ་གིའི་ཕྱག་ལས་ཡག་པོ་གནང་བྱས་ནས་སོ་སོའི་གི་ཕི་སི་ཀ་ལི་སྤྱི་ཚོགས་ནང་ལ་ཕྱག་ལས་གནང་མ་ཐུབ་པ་ཡིན་ནའི། ཡང་ད་ལྟ་ང་ཚོའི་གི་གཞོན་སྐྱེས་ལ་ང་ཚོས་སློབ་སྦྱོང་སྤྲད་འཚར་ལོངས་བྱེད་ཡག་ཆེད་དུ་ང་ཚོས་ཚོགས་པ་ཁག་གི་རོགས་པ་བྱེད་ཀྱི་ཡོད་རེད། དེ་ཚོའི་སྒང་ལ་ཏོག་ཙམ་རྒྱབ་སྐྱོར་ཤུགས་ཆེན་པོ་དེ་འདྲ་གནང་ཐུབ་པ་ཡིན་ན་ཕོ་མོ་སུ་ཡིན་ནའི་ཨ་ནི་ཕན་ཐོགས་པོ་ཞེ་པོ་བྱུང་གི་རེད་བསམ་གྱི་འདུག་ངས། ལགས་སེ། ལགས་སེ། སྒྲོལ་མ་དབྱངས་ཅན་ལགས་ཐུགས་རྗེ་གནང་། ད་རིང་ང་ཚོ་དེ་དུས་ཚོད་བཏོན་ནས་དེ་ང་ཚོ་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་དེ་རིང་ང་ཚོ་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་བུད་མེད་ཚོགས་པ་གི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་ལྷན་དུ་གླེང་མོལ་གྱི་ལས་རིམ་དེ་དེར་གྲུབ་པ་ཡིན། གསན་གཟིགས་གནང་མཁན་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན།